ཨོ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་ལ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྣམ་རྒྱལ་གསོ་རིག་མཐོ་སློབ་ཏུ་གསོ་བ་རིག་པའི་བརྟག་ཐབས་རིག་པའི་གི་བགྲོ་གླེང་ཉིན་གཅིག་དེ་དེ་རིང་ཚོགས་ཀྱི་ཡོད་རེད། ཨ་ནི་དེ་གི་ཕྱི་ལོགས་རྣམ་པ་ཟུར་ཙམ་བསྟན་ཡ་ཡིན། དེ་དང་མཉམ་དུ་ཨ་ནི་ང་ཚོ་སློབ་མ་གསར་པ་རྣམས་ཀྱི་ད་ཨིན་ཌག་ཤན་ཉི་མ་15་གི་རིང་ལ་དངོས་གཞི་སློབ་ཚན་མ་ཚོགས་གོང་ལ་ཨ་ནི་ཁོང་ཚོ་ད་སྤྱི་བཤད་ཀྱི་སློབ་ཚན་འགྲོ་གི་ཡོད་པ་དེ་ཚར་བའི་ད་ཉིན་མཐའ་མ་དེ་ལ་ཨ་ནི་ད་དགའ་བསུ་མཚོན་བྱེད་དང་འདི་གཅིག་བྱས་བྱས་ཨ་ནི་ང་ཚོ་ཨ་ནི་གཞས་སྣ་འཁྲབ་སྟོན་སོགས་ཡོད་པའི་ལྷན་རྒྱས་སྤྲོ་བོ་ཞིག་གཟིགས་རོགས་གནང་། I would like to go in order of precedence by ད་རིན་ཐང་ཁམས་འདི་ད་གཙོ་བོ་གཞན་གཙོ་བོ་བྱས་ནས་ང་ཚོས་ད་ BSLMS ར་ཡི་ང་ཚོའི་གྷི་རེ་ཇུ་ཨེཊ་སློབ་ཚན་ཅིག་ཆགས་བསྡད་ཡོད་ད། ད་བྱས་ད་བྱས་ཙང་ཨ་ནི་ངས་ད་ཞེ་དྲག་ཅིག་ད་ཅིག་ཞུས་ནས་ད་ཞུ་ན་ནི་མེད་ཆ་ནས་ད་འཁྱག་པ་མཚམས་འདི་ལ་ཚ་བ་དང་གྲང་བ་གི་དཀྱིལ་མ་འདི་ལ་ཞུ་རྒྱག་མཚམས་ཞེས་ཟེར་གྱི་ཡོད་ར། ད་འདི་དེ་དང་འདི་ནང་བཞིན་གྱི་ད་དཔེར་ན་ང་ཚོ་ནང་དོན་ད་ནང་དོན་རིག་པ་ཡིན་ན་ཡང་ང་ཚོ་དཔེ་གི་སྒོ་ནས་མང་པོ་ཞིག་འགྲེལ་བཤད་རྒྱག་གི་ཡོད་ར། དཔེར་ན་ད་ཆའི་འཕྲུལ་ཆས་གཉིས་ཀ་ཐོབ་ཀྱི་ཡོད། ད་ཆ་མི་ལུས་རིན་པོ་ཆེ་དང་མེད་ཡོད་མ་རེད། ཨ་ནི་མཁྲིས་པའི་འདི་ལ་ཐ་མ་འདི་རྟགས་ཐོན་ཡོང་གི་མི་འདུག་ཨ་ནི་བད་ཀན་ཡིན་ན། ཆ་རྒྱ་ཁྱིམ་ཤོག་ལེ་འོ་ར། ག་པར་ན་གི་འདུག་མིག་གི་མིག་ག་པར་ན་གི་འདུག་མདང་དགོང་ཞལ་ལག་ག་རེ་མཆོད་ཡིན་པས། ན་སྟངས་འདི་རོ། རྩ་ནས་ཀྱི་རྩ་ནས་ཀྱི་གཅིག་པ་མིན་པའི་མདང་དགོང་ཞལ་ལག་ག་རེ་མཆོད་ཡིན་པས། ག་པར་ཕེབས་ཡིན་པས། ཡིན་པས་ཆུ་རྒྱག་ག་འགྲོ་བས། དཔེར་ན་མཚོན་ན་ལོ་ཆུང་ཆུང་ཡིན་ན། ཆམ་པ་རྒྱག་གི་འདུག་ཟེར་ན་ཆུ་རྒྱག་ག་འགྲོ་བས་ག་རེ་འགྲོ་བས་མདང་དགོང་ག་རེ་ཟ། ཞིབ་པོ་ཞིག་ཡོད་ན་ཡིན་རེད་ལ་མིན་རེད། ཆགས་སྲིད་མ་རེད་ནི་ཡོད་སྲིད་རེད་ལ་མིན་འདྲ་ཞིག་ཆེ་ཡོད། ཡོང་སྲིད་ཀྱི་རེད། ཡོང་སྲིད་ཀྱི་རེད་ར། ང་ཚོ་འདུག་སྟབས་པ་དང་ནི་གསོ་བ་རིག་པ་སྦྱང་དུས་ཙམ་ལ་ད་བད་ཀན་གྱི་ནད་ཡིན་ན་རྒྱགས་པ་ཡོད་རེད། དབྱིབས་རྒྱས་ཤ་རྒྱས། འདུག་ས་རེད་ད་ཡོད། སྔ་མོ་ཁོ་ན་དེ་ཤོག་ནམ་ར་སྔ་མོ་ཁོ་ན། ཡ་ཡ་ཅན། ཚེ་རིང་རྒྱལ། ཇ་ཞིམ་པོ་འདུག་ཨ། ཇ་ཞིམ་པོ་འདུག་མི་འདུག་གང་གི་ཞིག་འདུག་ལ། གཉིས་པ་དེ་ག་ཅིག་ནས་སྣོད་ཀྱི་སྐྱོན་འདི་ཚོ། ད་ང་ཚོ་ད་ལྟ་རྒྱུད་ཞུས་ན་ད་ལྟ་རྒྱུད་ཀྱི་ག་དེ་ད་ལྟ་མན་ངག་གསང་བ་གི་རྒྱུད་ལབ་ཀྱི་ཡོད། དུས་ཚིགས་མན་ངག་གི་གསང་བ་མན་ངག་གི་རྒྱུད་ལབ་ཀྱི་ཡོད། སེམས་ཅན་བདུད་རྩི་མངོན་སུམ་མིན། སྣོད་ངན་མནན་ཏེ་ཁྲག་ཏུ་གྱུར། ཧ་ལ་ཧ་ལ་གྱུར་པ་ཡིན་ལ་ས། ད་རྒྱུད་དེ་ལབ་ན་ད་གསང་བའི་བརྟག་ཐབས་དེ་ག་ཚོད་ཀྱི་གལ་ཆེན་པོ་རེད། གསང་བའི་བརྟག་ཐབས་འགྲོ་བའི་སྡུག་བསྔལ་དེ་ཚོ་སེལ་ཐུབ་པ་ག་ཅིག་མེད། གསང་བའི་བརྟག་ཐབས་ལབ་དུས་སྐབས་སུ། ད་སློང་བ་རྒྱུ་དང་ག་རེ་སློང་བ་རྒྱུ་ནས་བརྟག་པ་དང་མཚན་ཉིད་རྟགས་ཀྱི་རྟོག་པ་དེ་ཚོ་གི་ཚང་མ་བརྟག་ནས་ད་དུང་ནད་པ་སྨན་པས་ཀྱི་ཡ་ནད་ངོས་ཟིན་མ་ཐུབ་པ་ནི་མ་ཐུབ་པའི་རྐྱེན་གྱིས་གསང་བའི་བརྟག་ཐབས་དེ་བེད་སྤྱོད་བྱེད་ཀྱི་ཡོད། དེ་གསང་བའི་བརྟག་ཐབས་དེ་གི་ད་ག་བྱས་ནས་ཨ་ནི་ནད་ངོས་ཟིན་བྱེད་དུས་སྐབས་སུ་ག་ཚོད་གལ་ཆེན་པོ་ར། དེ་གི་ག་བྱས་ནས་འགྲོ་བའི་སྡུག་བསྔལ་དེ་སེལ་བ་བྱེད་ཀྱི་ཡོད་ར། དེ་གི་ག་དུས་འགྲོ་ར་ན་དུས་ཚོད་ནང་བཞིན་རེད་ལབ་ཀྱི་ཡོད་ར། ཨ་ནི་འདི་དེ་ར་ད་མི་ལག་པ་ལ་ངན་པ་ལ་ཤོར་བ་ན་ལ་ཁ་ཤས་ད་འདི་གི་དེ་ལོག་སྐྱེ་སྲིད་ཀྱི་རེད་ད། གསང་བའི་བརྟག་ཐབས་དེ་ཚོ་བྱེད་སྟངས་ལ་མཐོང་ན་ཨ་ལས་དེ་ལོག་སྐྱེ་སྲིད་ཀྱི་སུ་ལ་ཤེས་དགོས་རེད་ལབ་ན། ད་སྨན་པའི་རྒྱུ་དྲུག་ཚང་བའི་བློ་ལྡན་བསམ་པ་དཀར་བ་དམ་ད་ལྟ་གསོ་བ་པོ་སྨན་པའི་ལུགས་ལ་ཡོད་ར། བློ་ལྡན་བསམ་པ་དཀར་བ་དམ་ཚིག་ལྡན་པ་རྣམ་པར་གསོ་བ་བྱ་བ་རྩོམ་པ་མི་ཆོས་མཁས་པ་དེ་འདྲའི་རྒྱུ་དྲུག་ལྡན་པའི་སྨན་པ་དེ་ལ་སྨན་པ་ལ་འདྲ་ཨ་ནི་སྨན་གྱི་རྒྱུད་བྱུང་ག་རེ་བྱུང་ཞེས་པའི་སློབ་ཕྲུག་ཡིན་ན་འདྲ་དེ་འདྲའི་འགྲོ་མི་ཞིག་ལ་ད་རྒྱུ་དྲུག་ཚང་དེ་རྒྱུ་ཁ་ཅིག་སྨན་པ་ལ་གསང་བའི་བརྟག་ཐབས་དེ། དེ་ཤེས་དགོས་ན་ཡག་ཤེས་དགོས་རེད་ཟེར། ད་ངེད་ཀྱིས་ད་གཞུང་དོན་དངོས་འདི་ཡོད། ད་གཞུང་དོན་དངོས་སྐབས་སུ་ད་གསང་བའི་བརྟག་ཐབས་དེ། ད་འདི་དེ་ག་རེ་ཐོག་ནས་དམིགས་ཡུལ་ག་རེ་ཐོག་ནས་གསུམ་གྱི་ཐོག་ནས་ང་རང་ན་འདི་ད་ང་རང་གི་བཞག་ཡོད་རེད། ད་རང་ཡུལ་གྱི་དམིགས། བརྟག་ཐབས་རིག་པའི་སྐོར་ཉི་མ་གཅིག་གི་བགྲོ་གླེང་ནང་ལ་ཕེབས་གནང་བའི་ནས་སོ་རྣམ་རྒྱལ་གསོ་རིག་གི་འགན་འཛིན་པ་རྒན་ཀུན་དགའ་ལགས་མཆོག་ད་ག་ནང་བཞིན་གྱི་ཨ་ནི་རྒན་ལགས་རྣམ་པ་དང་ཨ་ནི་སློབ་ཕྲུག་ཡོངས་ཚང་མ་ལ་ཨ་ནི་འཚམས་འདྲི། མདོག་དམར་སེར་ཨ་ནི་རླངས་པ་ཆེ་ཨ་ནི་དྲི་མ་སྡུག་ལབ་ན་དྲི་མ་སྡུག་པའི་སྐབས་སུ་ཨ་ནི་དྲི་མ་ངན་པ་ཁ་ཡི་གེ་ཟེར། དེའི་རྗེས་ལ་ཟས་ག་ཟ་གི་ཡོད་མེད། Occupation ལས་ཀ་ག་རེ། Habits like smoking or alcohol and travel history and this helps narrow down possible condition and guides for further testing བྱས། དེ་དང་པོ་ང་ཚོ་taking patient history བྱས། དེ་ཨེ་ལོ་པེ་ཐིག་མེ་ཌི་སིན་ག་ཅིག་རེད། ཨ་ནི་དེའི་རྗེས་ལ། ད་ང་ཚོ་ད་ལྟ་བརྟག་ཐབས་རིག་པའི་ནང་ལོགས་ལ་ང་ཚོ་བཤད་རྒྱུ་དེ་ང་ཚོ་གནད་བཅུ་གཅིག་ནང་ལོགས་ལ་ཨ་ནི་ད་གནད་བཅུ་གཅིག་དེ་ང་ཚོ་ད་རྒྱས་པར་བཤད་རྒྱུ་དེ་རྒྱས་པར་བཤད་རྒྱུ་དེ་ང་ཚོ་ད་བཤད་རྒྱུ་ཆགས་དགོས་ར་ར། ཨ་ནི་ད་རྒྱས་པར་བཤད་པ་རང་ནི་གནད་བཅུ་གཅིག་ཡོད་པའི་ནང་ནས་ད་གནད་བཅུ་གཅིག་ཨ་ཙ་དེ་ང་ཚོ་ནི་འཕོས་ཏེ་དུས་སྐབས་ལ་དེ་སྐབས་དེ་ལ་ཨ་ནི་བླ་གཟའ་དེ་སྙིང་གི་གནས་སུ་ནི་བསྡུས་ནས་དེ་ཡིན་དུས་ད་ར། ཨ་ནི་འོ་དེ་དང་གཅིག་ཨ་ནི་ང་ཚོ་སེ་འབྲས་དེ་ཨ་ནི་སྐབས་དེ་དུས་ཨ་ནི་སྙོམས་པ་རེད་ཤག་ ཨ་ནི་ང་ཚོ་རྩ་བལྟ་དགོས་རེད་ཟེར། ཨ་ནི་ནངས་པ་དྲོ་པ་མཆིལ་མ་སྐྱུག་པ་དང་ཕྱི་པོ་གྲང་མོ་ལངས་འདུག་ད་ག་རེ་དུས་ག་ལ་ཨ་ནི་བ་དེ་ལ་མེ་ནས་ང་ཚོའི་ཁ་ཟས་མ་ཟོས་པའི་ལ་དོ་ད་སོ་སོ། ཨིན་ཇི་རེད། ཨིན་ཇི་རེད། ཨ་ནི་ད་ལྟ་རང་གཏམ་བཤད་མཉམ་དུ་མཉམ་དུ་ལ་ཨ་ནི་ཨིན་ཇི་ལན་དང་ཨ་ནི་འདི་འདྲའི་ང་ཚོ་ལ་ལམ་སྟོན་དང་ཨ་ནི་འདི་འདྲའི་གནང་རོགས་ཞེས་ཨ་ནི་ཞུ་ཡ་ཡིན། ཨ་ནི་ངའི་བརྗོད་གཞི་དེ་དེ་རིང་གི་བརྗོད་གཞི་དེ་ནད་ཆེན་བཅུ་ལ་བརྟག་པ་རེད་ར། ཨ་ནི་ད་ད་ཅིང་འདི་ཚུར་ལ་ཡིན་ད་ང་གི་དྲི་བ་བཏང་རྒྱུ་ར། ང་གི་དྲི་བ་བཏང་རྒྱུ་ཨ་ནི་འདི་དྲི་བ་བཏང་རྒྱུ་ནི་ང་ཚོ་ག་རེ་བྱེད་ཡོད་ལབ་ན། ལུང་རིགས་དང་ན་ལུགས་དང་འདི་ཚོ་ཤེས་རྒྱུ་ར། བྱས་ཙང་ཨ་ནི་འདི་དེ་ཨ་ནི་ཐོས་པ་སྒྲ་རིག་ཡིན། ཐོས་པ་སྒྲ་རིག་ག་རེ་བྱས་ལབ་རེད་ལབ་ན་ད་ང་ཚོ་ག་རེ་བྱས་ནས། དྲི་བ་བཏང་རྒྱུ་འདི་ང་ཚོ་གི་གོ་རྒྱུ་ཡོད་ར། གོ་རྒྱུ་ཙམ་པ་ལ་ཨ་ནི་ང་ཚོ། ཨ་ནི་མན་ངག་གི་རྒྱུད་བཞི་ཚང་མ་བ་བསྡོམས་ན་ཨ་ནི་ག་རེ་ག་ནང་དུ་འདུ་དགོས་རེད་ཟེར་བ་འདི་ཙམ་པ་ད། ཨ་ནི་བཞི་གི་ནང་དུ་འདུ་དགོས་རེད། ད་ག་རེ་བཞི་གི་ནང་དུ་འདུ་དགོས་རེད་ཟེར་ན། བསྲུང་བྱ་གསོ་བྱེད་ཇི་ལྟར་གསོ་བ་དང་གསོ་བ་པོ་དང་རྣམ་པ་བཞི་ར་ཞེས་ཟེར་བ་འདི་ཙམ་པ་ལ་ཨ་ནི་ག་རེ་རེད་ཟེར་བ་ཡིན་ན། འདི་ཡོད་དུས་ཙམ་ལ་ཡིག་འབྲུ་འདི་ནང་ནས་ཀྱི་མཐའ་མ་འདི་ནི་ཡག་ཤོས་འདི་ལ་གཅིག་པོ་གཅིག་འདི་ལབ་ཀྱི་ཡོད་རེད་མ་གཞི། སྒང་དེ་ནས་ཀྱི་གསང་བ་བྱས་ནས་བཞག་ནས་ཀྱི་སྦས་གསང་བྱས་ནས་ཀྱི་ད་འདི་ལ་ལབ་ཀྱི་ཡོད་མ་རེད། འདི་འདྲའི་ཅོག་ཞིག་བཞག་གི་ཡོད་རེད་རོ། ཨ་ནི་མཐའ་མ་དེ་ལ་ཨ་ནི་དངོས་གནས་ཀྱི་སློབ་ཕྲུག་འདི་ལ་ཨ་ནི་ད་འདི་དངོས་གནས་ཀྱི་འདི་སློབ་སྦྱོང་བྱེད་ས་རེད། འདི་ཡག་པོ་བྱེད་ས་རེད། འདི་ལ་གཅིག་པོ་ཞིག་ལབ་ཀྱི་ཡོད་རེད་མ་གཞི་སྒང་ནས་ཀྱི་ཚང་མ་ད་སློབ་ཕྲུག་ལྔ་ཡིན་ནའི་དྲུག་ཡིན་ནའི་ཚང་མ་ལབ་ཀྱི་ཡོད། ད་དེང་སང་དུས་ཆ་ལ་དགེ་རྒན་གྱིས་སྦས་གསང་བྱེད་ཡ་ཡོད་མ་རེད་རེད་བ། དགེ་རྒན་གྱིས་སྦས་གསང་བྱེད་པ་ག་རེ་ཤེས་པ་དེ་ལབ་ཡ་རེད། སློབ་ཕྲུག་གིས་དེ་ཚང་ག་རེ་ཤེས་པ་དེ་ཚང་མ་ལབ་ཡ་རེད་རོ། ད་ད་ལྟ།